རྙིང་པ་འདི་ཐེལ་ཙེའི་འབར་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་ལྡན་གཙུག་ལག་ཁང་གཏོར་བ། ནན་ཏན་ངང་ཞུས་ན། གཙུག་ལག་ཁང་འདི་བཞིན་དགོན་པ་ཞིག་མ་ཡིན་པར། ཇོ་བོ་ཤཱཀྱ་མུ་ནེ་དགུང་གྲངས་12་ལ་ཕེབས་པའི་སྐུ་བརྙན་གཙོ་བོར་གྱུར་པ་སོགས། གཞན་སྐུ་རྟེན་དང་མཆོག་ཏུ་གྱུར་པའི་ནོར་རྫས། མཆོད་རྫས་སོགས་མང་པོ་ཡོད་པ་འདི་རྣམས་ལ། དད་ལྡན་པ་ཚོས་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་པར་བརྟེན། བོད་མི་ཚོས་གཙུག་ལག་ཁང་ཞེས་འབོད་ཀྱི་ཡོད། གཙུག་ལག་ཁང་ནི་དུས་རབས་བདུན་པའི་ནང་བོད་ཀྱི་ཆོས་རྒྱལ་སྐུ་ཐོག་33་པ་བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བཞེངས་པ་ཞིག་ཡིན་པས། ད་ལྟ་བར་ལོ་ངོ་1300་ལྷག་ཙམ་འགྲོ་གི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོར་བོད་མི་ཚོས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དུ་ངོས་འཛིན་ཞུ་གི་ཡོད་པ་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་རྒྱལ་ཁབ་ཆོས་བཞིན་སྐྱོང་མཁན་གྱི་ཆོས་རྒྱལ་དང་པོ་དེ་ཡིན་ཞིང་། གང་ཉིད་ནས་རྒྱ་གར་ལ་ཡི་གེ་དང་ནང་ཆོས་སློབ་སྦྱོང་བྱེད་པར་བློན་པོ་མངགས་གཏོང་མཛད་ནས། ད་ལྟ་བར་བེད་སྤྱོད་བྱེད་བཞིན་པའི་བོད་ཡིག་གཅིག་གྱུར་བཟོ་གནང་མཛད་ཡོད། དེ་ནས་བླ་མ་དང་ཆོས། དགེ་འདུན་བཅས་ལ་སྐྱབས་སུ་འགྲོ་བ་གསུམ་གཙོ་བོར་བྱས་པའི་ཐོག་ཁྲིམས་དང་སྒྲིག་གཞི་མི་ཉུང་བ་ཞིག་གཏན་ལ་ཕབ་པ་མ་ཟད། ད་དུང་ནང་ཆོས་ལ་དད་པ་ཆེན་པོ་ཡོད་པའི་བལ་ཡུལ་རྒྱལ་ཁབ་ཀྱི་སྲས་མོ་བལ་བཟའ་ཁྲི་བཙུན་དང་། རྒྱ་ནག་ཐང་རྒྱལ་རབས་ཀྱི་སྲས་མོ་ཝུན་ཤིང་ཀོང་ཇོ་མནའ་མར་བཞེས་ཡོད། གོང་ཞུས་ཀྱི་སྲས་མོ་གཉིས་ནས་ཁག་སོ་སོས་བོད་ལ་བསྣམས་ཕེབས་པའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གཉིས་པོ་འདི་ནི། བཤད་སྲོལ་ལ། སངས་རྒྱས་ཞལ་བཞུགས་པའི་སྐབས་རབ་གནས་ཐོབ་པ་ཞིག་ཡིན་པས། ཧ་ཅང་གི་རྩ་ཆེ་བ་དང་རིན་ཐང་བྲལ་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོས་བསྙེན་བཀུར་མཆོད་འབུལ་གནང་ཆེད། བཙུན་མོ་གཉིས་ནས་ལྷ་ཁང་གཉིས་བཞེངས་ཡོད་པ་སྟེ། ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་བཞེངས་པ་ནས་ལས་སྨོན་བཟང་པོས་འབྲེལ་བར་བྱས་ཡོད། ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་གཉིས་ཆགས་སའི་ས་བབ་ཡང་དམིགས་བསལ་ཞིག་ཡོད་པ་སྟེ། བོད་ཀྱི་དམངས་ཁྲོད་ལ་དར་བའི་གཏམ་རྒྱུད་དང་། དེ་བཞིན་རྒྱལ་རབས་ལོ་རྒྱུས་ཀྱི་བསྟན་བཅོས་ནང་བོད་ཡོངས་ཀྱི་ས་ཆའི་ཆགས་སྟངས་འདི་སྲིན་མོ་གན་རྐྱལ་དུ་ཉལ་བའི་དབྱིབས་དང་འདྲ་བས། སྔར་རྒྱ་ཆེ་བའི་འདམ་གཞོང་ཡིན་པའི་ལྷ་སའི་དབུས་སུ་མཚེའུ་ཞིག་ཡོད་པ་འདི། ཏག་ཏག་བདུད་སྲིན་འདིའི་སྙིང་ཁྲག་འདུས་ས་འཁེལ་ཡོད་པས། ས་གནས་འདི་ལ་ཁྲག་རྩ་བཀག་ཆེད། ས་བརྐྱངས་ཏེ་ལྷ་ཁང་བཞེངས་ནས་ས་སྲུང་གི་ནུས་པ་ལྡན་པར་ལྷ་ལྡན་གཙུག་ལག་ཁང་འདི་བཞེངས་པ་དང་། མཚེའུ་འདིའི་འགྲམ་ལ་བྱེ་ཐང་ཞིག་ཡོད་པ་དེ་ཀླུའི་ཕོ་བྲང་གནས་ཡུལ་ཡིན་པ་དང་། དེར་ཡང་ལྷ་ཁང་བཞེངས་ཏེ་ཀླུ་གནོན་པར་བྱེད་དགོས་པས་ར་མོ་ཆེ་གཙུག་ལག་ཁང་བཞེངས་ཡོད། དེ་མིན། སྲིན་མོའི་རྐང་ལག་འཇུ་ཐུབ་པའི་ཆེད། ད་དུང་བོད་ཀྱི་ས་གནས་ཁག་སོ་སོར་ལྷ་ཁང་12་བཞེངས་ཏེ། སྲིན་མོའི་ལུས་པོའི་སྟེང་གཟེར་ཁྱོན་12་བརྒྱབ་པ་ལྟ་བུ་རེད། ད་ལྟ་བོད་ཀྱི་ལྷོ་ཁ་ཁུལ་དུ་ཡོད་པའི་ཁྲ་འབྲུག་དགོན་པ་འདི་ནི་བདུད་སྲིན་ལྷ་ཁང་12་ནང་གི་གྲས་ཤིག་ཡིན་ཞིང་། དེ་མིན་ལྷ་ཁང་ཁག་རིག་གནས་གསར་བརྗེའི་ནང་གྱང་རོ་བཟོས་ཡོད། ལྷ་ལྡན་གཙུག་ལག་ཁང་ནང་ད་དུང་བཀའ་ཤག་གཞུང་གི་ཚན་པ་ཁག་གནས་མྱོང་ཡོད། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐུ་དུས་སུ་ཆོས་སྲིད་ཟུང་འབྲེལ་གྱི་དགའ་ལྡན་ཕོ་བྲང་གི་གཞུང་གི་སྲིད་དབང་གསར་འཛུགས་གནང་པ་ནས་བཟུང་བཀའ་ཤག་གིས་ནོར་སྲིད་དང་དཔྱ་ཁྲལ། འབྲུ་རིགས། ཁྲིམས་འཛིན་སོགས་ཚན་པ་ཁག་གཙུག་ལག་ཁང་གི་ཐོག་བརྩེགས་གཉིས་པར་ཡོད་པ་དང་། ཕྱི་དྲིལ་ཚན་པ་ཕོ་བྲང་པོ་ཏཱ་ལར་གནས་ཡོད། རྗེས་སུ་ད་དུང་གསེར་བུམ་དཀྲུགས་པ་སོགས་ཆབ་སྲིད་ཀྱི་རྣམ་པ་ཡོད་པའི་བྱེད་སྒོ་མང་པོ་ས་གནས་དེར་སྤེལ་གྱི་ཡོད། དེའི་སྟེང་ནས་ལྷ་ལྡན་གཙུག་ལག་ཁང་འདིས་བོད་ཀྱི་ཆོས་ལུགས་ཀྱི་འཛམ་གླིང་འདི་དང་འཇིག་རྟེན་པའི་འཛམ་གླིང་གཉིས་ཁ་བྲལ་ཐབས་མེད་པའི་ཁྱད་ཆོས་འདི་གསལ་པོ་མངོན་ཐུབ་ཡོད་པ་སྟེ། ཆོས་ཕྱོགས་ཀྱི་ཐོག་ནས་འདི་ནི་འཛམ་གླིང་ནང་བསྟན་དཀྱིལ་འཁོར་གྱི་ཞིབ་ཕྲའི་འཆར་སྣང་ཡིན་པ་དང་། སྤྱི་ཚོགས་ཀྱི་རིག་གནས་སྣང་ཚུལ་སྣ་ཚོགས་ཀྱི་ཐོག་ནས་ལོ་ངོ་སྟོང་ཕྲག་ཕྱིན་པའི་ལྷ་སའི་ལྟེ་གནས་ཤིག་ཡིན་པ་རེད་ལ། ལྷ་ལྡན་གཙུག་ལག་ཁང་གི་ལོ་རྒྱུས་འདི་བཞིན་ལྷ་སའི་ལོ་རྒྱུས་ཤིག་ཀྱང་རེད། ཡིན་ན་ཡང་། སྲིད་དབང་གསར་པས་ཚབ་བྱས་པ་དང་། འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་མོའི་རྦ་རླབས་ཆེན་པོ་འཕྱུར་བ་དང་བསྟུན་ཏེ། བོད་ཀྱི་སྲོལ་རྒྱུན་གོང་བུར་སྒྲིལ་བའི་གཙུག་ལག་ཁང་འདི་བཞིན། རྙིང་པ་བཞི་ཟེར་བའི་མཚོན་བྱེད་ཡིན་པ་གཏན་འཁེལ་ལོས་ཀྱིས་བྱེད་སྲིད་པས། རྩ་བརླག་གཏོང་བའི་ཉེན་ཁ་ལས་ཐར་དཀའ་ཞིང་། འདི་ནི་དུས་ཀྱི་འཕེལ་ཕྱོགས་ཆེན་པོ་ཡིན་པས། དེ་རིང་ཐར་ན་ཡང་སང་ཉིན་ཐར་རྒྱུ་དཀའ་བ་ཆགས་ཀྱི་ཡོད། མཐར། གཙུག་ལག་ཁང་འདི་བཞིན་དོན་དངོས་ཐོག་གི་གསར་བརྗེའི་དམིགས་འབེན་ཞིག་ཏུ་གྱུར་བ་རེད། འདྲ་པར་གསུམ་པོ་འདི་ 1966ལོའི་སྤྱི་ཟླ་8པའི་ཚེས་26རེས་གཟའ་པ་སངས་ཉིན་གྱི་བོད་ལྗོངས་ཉིན་རེའི་ཚགས་པར་གྱི་པར་ངོས་དང་པོའི་སྟེང་འགོ་བརྗོད་ལ། གྱེན་ལོག་བྱེད་པར་རྒྱུ་མཚན་ཡོད། ས་ཆ་ཁྲི་ལུགས་བསྟན་པར་ཞུ། ལྷ་སའི་དམར་སྲུང་དམག་ཟེར་བས་ལྕགས་ཀྱི་ཕྱགས་མ་འཁྱེར་ནས། འཛམ་གླིང་རྙིང་པ་གཙང་ཕྱགས་བྱེད་དགོས་ཞེས་འཁོད་པའི་ཆེད་རྩོམ་གྱི་ཞོར་བཀོད་ཀྱི་འདྲ་པར་བཞིན། ལྷ་ས་སློབ་འབྲིང་གི་དམར་སྲུང་དམག་སློབ་གྲྭ་ནས་ཐོན་ཏེ། གཙུག་ལག་ཁང་ལ་རྙིང་པ་བཞི་ཟེར་བ་གཏོར་བར་བསྐྱོད་པའི་རྗེས། ཕོ་བྲང་པོ་ཏ་ལའི་མདུན་གྱི་ད་ཆ་པེ་ཅིང་དཀྱིལ་ལམ་བརྒྱུད་སློབ་གྲྭར་ཕྱིར་ལོག་བྱས་པའི་རྣམ་པ་རེད། དམར་སྲུང་དམག་ཚོ་བོད་མི་འདུས་སྡོད་བྱེད་སའི་ས་ཁུལ་བར་སྐོར་ནང་བོད་མི་མང་བའི་དབང་གིས། འདིར་བར་སྐོར་ལམ་ལྷན་ཁང་དང་བར་སྐོར་དོན་གཅོད་ཁང་སོགས་གཞུང་གསར་པས་གཅིག་གྱུར་གྱི་མིང་ཞིག་བཏགས་ཡོད་པ་གཤམ་དང་གཅིག་པ་ཡིན་པས། རིག་གནས་གསར་བརྗེ་ཆེན་མོའི་དྲིལ་བསྒྲགས་བྱེད་བཞིན་ཡོད། ཤེས་རྟོགས་བྱུང་བར། ཁོ་ཚོ་ནི་ལྷ་ས་གྲོང་ཁྱེར་གྱི་སློབ་ཆུང་ཁག་གི་དགེ་རྒན་ཡིན་ཞིང་། རྨེ་རུ་དགོན་པའི་མཁའ་འགྲོས་ཀྱི་སྲང་ལམ་ནས་ཐོན་ཡོད་འདུག 1966ལོའི་ཟླ་བ་8པའི་ཚེས་26ཉིན། བོད་ལྗོངས་ཉིན་རེའི་ཚགས་པར་གྱི་པར་ངོས་དང་པོའི་ཐོག་གནས་ཚུལ་སྤེལ་བར། ཚེས་24ཉིན་གྱི་ཉིན་རྒྱབ་ལ། དམར་སྲུང་དམག་དང་གསར་བརྗེའི་དགེ་སློབ་བརྒྱ་ཕྲག་ཁ་ཤས་ནས་གཙོ་འཛིན་མའོ་ཡི་འདྲ་པར་ཆེན་པོ་བཀྱགས་པ་དང་། གྲོས་གཞིའི་འདུན་ཡིག་འཁྱེར་ཏེ་ཁྲོམ་གཞུང་ཐོག་རྔ་དང་འཁར་རྔ་བརྡུངས་ནས་བསྐྱོད་ཀྱི་ཡོད། དམར་སྲུང་དམག་བསྐྱོད་མྱོང་ཡོད་པའི་ཁྲོམ་གཞུང་གི་གྱང་སྟེང་ལ། གསར་བརྗེའི་སྤྲོ་སེམས་ཀྱིས་ཁེངས་པའི་འཛམ་གླིང་རྙིང་པར་དགག་པ་བརྒྱབ་པ་དང་། འཛམ་གླིང་གསར་པ་འཛུགས་སྐྲུན་བྱེད་དགོས་པའི་སྦྱར་ཡིག་དང་བསྒྲགས་ཡིག་གིས་ཁེངས་ནས་ཡོད་པ་འདིའི་ཐོག་བཀོད་པར། བསམ་བློ་རྙིང་པ་དང་། རིག་གནས་རྙིང་པ། ཡུལ་སྲོལ་རྙིང་པ། གོམས་གཤིས་རྙིང་པ། སྲོལ་རྒྱུན་རྙིང་པ། ཀུན་སྤྱོད་རྙིང་པ་བཅས་གཏོར་ཕམ་མཐར་ཕྱིན་པ་གཏོང་དགོས་ཞེས་དང་། ང་ཚོར་ཚན་རིག་དགོས་པ་ལས་རྨོངས་དད་མི་དགོས། ཚོང་ཁང་དང་གྲོང་མི་ལྷན་ཁང་རེ་རེ་བཞིན་ཚང་མ་མའོ་ཙེ་ཏུང་གི་བསམ་བློའི་དྲིལ་བསྒྲགས་བྱེད་ཡུལ་གྱི་དམག་སར་འགྱུར་བ་བྱེད་དགོས་པ་བཅས་བྲིས་ཡོད། དགེ་འོས་སློབ་གྲྭའི་དམར་སྲུང་དམག་ཚོས་བཀས་བཀོད་རྒྱུད་འཛིན་རིང་ལུགས་དང་། མ་རྩ་རིང་ལུགས། བཙན་རྒྱལ་རིང་ལུགས་ཀྱི་ཤུལ་བཞག་གི་ས་ཆའི་མིང་དང་། སྲོལ་རྙིང་གོམས་གཤིས་ངན་པ་ཁག་ཚང་མ་བསྒྱུར་བཅོས་བྱེད་དགོས་པའི་གྲོས་འགོ་བཏོན་ཡོད། དགེ་འོས་སློབ་གྲྭ་གནས་ཡུལ་གྱི་གྲོང་སྤྱི་གླིང་ག་དང་། བར་སྐོར་ལམ། གླིང་སྐོར་ལམ། ནོར་བུ་གླིང་ག་ལྷ་ཀླུ་ཤང་སོགས་ཚང་མ་གསར་བརྗེའི་དོན་སྙིང་ཡོད་པའི་མིང་ལ་འགྱུར་བ་བཏང་བ་རེད། སློབ་གྲྭ་འདི་གཉིས་ཀྱི་དམར་སྲུང་དམག་ཟེར་བ་ཁྲོམ་གཞུང་ཐོག་དྲིལ་བསྒྲགས་དང་གྲོས་འགོ་བཏོན་པར་བསྐྱོད་པ་འདིར། རྒྱ་ཆེའི་ཟུར་ཤིང་དམག་གི་མང་ཚོགས་དང་གསར་བརྗེའི་ལས་བྱེད་པས་སྤྲོ་སེམས་འཁོལ་བའི་དགའ་བསུ་དང་། སེམས་ཐག་གཙང་བཅད་ཀྱིས་རྒྱབ་སྐྱོར་ཐོབ་ཡོད། ཟུར་ཟའི་རི་མོ་འདི་ཏག་ཏག་མའོ་ཙེ་ཏུང་གི་སྐད་གྲགས་ཡོད་པའི་གསུང་བཏུས་དུམ་བུའི་བོད་ཀྱི་པར་གཞི་འདི་ཡིན་པ་དང་། དེའི་སྟེང་ལོག་སྤྱོད་ཀྱི་རིགས་ཤིག་ཡིན་ཕྱིན། དེ་མ་གཏོར་ན་རང་བཞིན་གྱིས་འགྱིག་གི་མ་རེད། འདི་ཡང་གད་ཕྱིས་བརྒྱབ་པ་དང་འདྲ་བར་མ་ཆགས་ན། གད་སྙིགས་རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད་ཅེས་འཁོད་ཡོད། ཟུར་ཟའི་རི་མོ་ཡང་གསར་བརྗེ་པས་བེད་སྤྱོད་བྱེད་ཡག་གི་དྲིལ་བསྒྲགས་ལག་ཆ་ཡག་ཤོས་ཤིག་ཡིན་པ་དང་། དེར་སློབ་གསོའི་རང་བཞིན་དང་དགོད་བྲོའི་ནུས་པ་ལྡན་ཡོད་པས། ལྟ་དུས་གབ་གླེང་གཟབ་ནན་ཡིན་རུང་དོན་དངོས་ཐོག་འཇིགས་སྐུལ་གྱི་གསར་བརྗེ་དེར་དགོད་བྲོའི་ཟློས་གར་གྱི་རྣམ་པ་རིམ་པ་ཞིག་བྱུང་ཡོད། དེས་ན་ལུས་པོ་ཡོངས་ལ་ནུས་ཤུགས་ཀྱིས་ཁེངས་པའི་ཡར་ལངས་ཞིང་བྲན་ཟེར་བས། ལྕགས་ཀྱི་ཕྱགས་མའི་འོག་བོད་ཀྱི་རྙིང་པ་བཞིའི་མཚོན་རྟགས་ཏེ། ཕར་ཁབ་ཚུར་ཁབ་ངང་ཡོད་པའི་དགེ་འདུན་པ་མགོ་རིལ་གཉིས་བཀོད་པའི་ནང་ནས་རི་མོ་གཅིག་ནི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་ཡིན་པ་གསལ་པོ་རེད་ལ། ཡང་གཅིག་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཡིན་པ་གསལ་པོ་རེད། ཁོང་རྣམ་གཉིས་དང་མཆོད་རྟེན་གཅིག་གྲངས་ལས་འདས་པའི་དཔེ་ཆ་ཚང་མ་གལ་ཆེའི་གཙང་མ་གཙང་རྐྱང་ཆགས་དགོས་ཟེར་བཀོད་ཡོད། ཡང་བོད་རྒྱ་ཡིག་རིགས་གཉིས་ཀྱི་ཐོག་ཏཱ་ལའི་བཀས་བཀོད་རྒྱུད་འཛིན་ཞིང་བྲན་བདག་པོའི་གྲལ་རིམ་གྱི་སྤྱིའི་རྩ་བ་འདི་མཐར་ཕྱིན་པ་སྔོག་དགོས་ཟེར་བྲིས་འདུག་ཟུར་ཟའི་རི་མོ་འདི་ཚོ་སུས་བྲིས་པ་རེད་དམ། ད་ཆ་ང་ཚོས་རི་མོ་བྲིས་མཁན་སུ་ཡིན་མིན་ཤེས་ཀྱི་མེད། ཡིན་ན་ཡང་། འབྲེལ་ཡོད་བོད་ཀྱི་སྐད་གྲགས་ཡོད་པའི་རི་མོ་མཁན་ཞིག་ཡིན་པ་གོ་ཐོས་བྱུང་བ་སྟེ། དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནོར་གླིང་ཕོ་བྲང་དུ་ལྡེབས་བྲིས་དང་སྐུ་ཐང་བྲིས་གནང་མཁན་ཨ་མདོ་བྱམས་པ་ལགས་ཀྱི་སྐོར་ཡིག་ཐོག་ལ་མེད་ན་ཡང་། ཁོང་གི་གནས་ཚུལ་ཞིག་ཐོས་མྱོང་ཡོད། བརྗོད་ཡག་ལ། རིག་གནས་གསར་བརྗེའི་སྐབས་ཁོང་ནས་ཟུར་ཟའི་རི་མོ་དང་དྲིལ་བསྒྲགས་རི་མོ་མང་པོ་བྲིས་ཡོད་པའི་ཁོངས་སུ། མའོ་ཙེ་ཏུང་གི་འདྲ་གཟུགས་ཡོད་པ་མ་ཟད། ད་དུང་རི་མོ་འདི་དག་ཁོང་རང་ཉིད་ཀྱིས་གྲོང་མི་ལྷན་ཁང་ཁག་ལ་སྐྱེལ་གྱི་ཡོད་པས། གསར་བརྗེའི་མང་ཚོགས་ཟེར་བས་ཧ་ཅང་གི་དགའ་པོ་བྱེད་ཀྱི་ཡོད་འདུག་དེ་སྔ་ ལྷ་སར་ཡོད་པའི་རྒྱ་མི་རི་མོ་འབྲི་མཁན་ཡེ་ཤིང་ཧྲེང་ལ་ངས་བཅར་འདྲི་བྱེད་མྱོང་ཡོད། ཁོ་པས་བརྗོད་ཡག་ལ། ཁོ་པ་རང་གིས་སྐབས་དེ་དུས་དྲིལ་བསྒྲགས་རི་མོ་དང་ཟུར་ཟའི་རི་མོ་མང་པོ་བྲིས་མྱོང་ཡོད་པའི་ནང་། གནམ་བདག་གསུམ་ཟེར་བ་དང་ཚད་མེད་བཞི་ཟེར་བ་བྲིས་ཡོད་འདུག་ལ། ད་དུང་མའོ་ཙེ་ཏུང་དང་ལིན་པེའོ་སོགས་གཙོ་འཛིན་གྱི་གཟུགས་བརྙན་བྲིས་མྱོང་ཡོད་ཅེས་དང་། གུས་པའི་དྲིལ་བསྒྲགས་ཀྱི་རྒྱུ་ཆའི་ནང་། འདྲ་པར་གཅིག་ཡོད་པ་དེའི་སྟེང་། ངས་བྲིས་པའི་ཨང་ཀི་སི་གཟུགས་བརྙན་མདུན། ང་རང་ལངས་ནས་བསྡད་ཡོད། གཙོ་བོ་གཙོ་འཛིན་མའོ་བྲིས་པ་མ་ཟད། ངས་ལིན་པེའོ་ཡག་པོ་བྲིས་ཀྱི་ཡོད། དེ་ཡང་། ལིན་པེའོ་མགོ་རྟིང་མ་ལོག་གོང་། ཁོ་པའི་གཟུགས་བརྙན་དངོས་འབྲེལ་བྲིས་པ་དང་། ཁོ་པ་མགོ་རྟིང་ལོག་པའི་རྗེས། ཁོ་པ་ཟུར་ཟའི་རི་མོའི་ཚུལ་དུ་བྲིས་པ་ཡིན་ཞེས་བརྗོད་བྱུང་། འདྲ་པར་དེའི་ནང་། དཔུང་རྟགས་བཏགས་པ་དང་ཟུར་ཟའི་རི་མོ་སྟེང་ནས་མདུན་འདིར་བསྐྱོད་མཁན་གྱི་དམར་སྲུང་དམག་འདི་དག་ནི། ལྷ་ས་གྲོང་ཁྱེར་སློབ་ཆུང་གཉིས་པའི་དགེ་རྒན་ཁག་ཅིག་ཡིན་ཞིང་། ཁོ་ཚོས་ཕྱགས་མ་འཁྱེར་བ་དང་། སྐེ་དར་བཏགས་པའི་སློབ་ཆུང་སློབ་མ་ཁྲིད་དེ། འོ་བ་ལིང་ཁུལ་ནས་རབ་གསལ་སྲང་ལམ་དུ་བསྐྱོད་བཞིན་འདུག་ཁོ་ཚོས་དགོན་པ་གཏོར་པའི་གསར་བརྗེའི་བྱ་སྤྱོད་ནང་མཉམ་ཞུགས་བྱེད་པར་བསྐྱོད་ཀྱི་ཡོད་པ་རེད་དམ། འདྲ་པར་འདི་ནི་གཙུག་ལག་ཁང་གི་ལྷོ་ནུབ་མཚམས་ལ་ཡོད་པའི་གསུང་ཆོས་ར་བ་རེད། 1404་ལོར་བོད་བརྒྱུད་ནང་བསྟན་གྱི་དགེ་ལུགས་པའི་སྲོལ་གཏོད་པ་པོ་རྗེ་ཙོང་ཁ་པ་ཆེན་པོ་མཆོག་ནས་ལྷ་ལྡན་གཙུག་ལག་ཁང་དུ་ཞིག་གསོ་དང་ལེགས་སྒྲིག་གཞི་རྒྱ་ཆེན་པོ་ཞིག་གནང་པའི་རྗེས། ཁྱད་པར་སྟོན་པ་དགུང་གྲངས་12་ཀྱི་སྐུ་ཚད་རིན་པོ་ཆེར་གསེར་གྱི་དབུ་རྒྱན་དང་། ན་བཟའ་མཆོད་རྫས་སོགས་མཆོད་པ་སྣ་ཚོགས་བཤམས་གནང་པ་དང་དུས་མཚུངས། སྔོན་སྟོན་པ་ཤཱཀྱ་མུ་ནེས་རྒྱ་གར་གྱི་གྲོང་ཁྱེར་མཉན་ཡོད་དུ་མུ་སྟེགས་པའི་སྟོན་པ་དྲུག་དང་རྫུ་འཕྲུལ་འགྲན་པ་ནས་རྒྱལ་ཁ་ཐོབ་པ་དེར་དྲན་གསོ་ཞུ་ཆེད། རྗེ་ཙོང་ཁ་པ་མཆོག་གིས་བོད་ཀྱི་དགོན་སྡེ་གྲྭ་ཚང་དང་གྲུབ་མཐའ་ཁག་གི་དགེ་འདུན་པ་བསྡུས་ནས། ལྷ་ལྡན་གཙུག་ལག་ཁང་དུ་བོད་ཟླ་དང་པོའི་ནང་སྔ་རྗེས་ཉིན་15འི་རིང་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་གནང་ཡོད། སྨོན་ལམ་ཆེན་མོར་ཕེབས་མཁན་དགེ་འདུན་པ་ཧ་ཅང་མང་པོ་ཡོད་པའི་དབང་གིས། སྨོན་ལམ་གསུང་ཆོས་འདི་བཞིན་གཙུག་ལག་ཁང་གི་ལྷོ་ནུབ་མཚམས་སུ་ཡོད་པའི་ཐང་ཆེན་ཐོག་གནས་སྤོས་ཞུས་ཏེ། དེ་ནས་བཟུང་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དགའ་ལྡན་ཁྲི་པ་རིམ་པས་ས་གནས་འདིར་གསུང་ཆོས་གནང་སྲོལ་ཡོད་པས། དེར་གསུང་ཆོས་ར་བ་ཞེས་ཞུ་གི་ཡོད། ཡང་སྨོན་ལམ་ཆེན་མོ་འདི་ཡང་རིམ་པས་མུ་མཐུད་གནང་ཐུབ་པར་བརྟེན། རྒྱལ་མཆོག་ལྔ་པ་ཆེན་པོའི་རྗེས་ནས་ཉིན་གྲངས་21་བར་དུས་ཚོད་རིང་དུ་བཏང་གནང་ཡོད། སྨོན་ལམ་སྐབས་ལྷ་སའི་སེ་འབྲས་དགའ་གསུམ་སྟེ། འབྲས་སྤུངས་དང་སེ་ར། དགའ་ལྡན་དགོན་པ་བཅས་དང་། དེ་བཞིན་དེ་མིན་གྱི་དགོན་པ་གྲྭ་ཚང་ནས་དགེ་འདུན་པ་ཁྲི་མང་པོ་ལྷ་ལྡན་གཙུག་ལག་ཁང་དུ་འདུ་འཛོམས་གནང་སྟེ། གསུང་ཆོས་དང་མཚན་ཉིད་རྩོད་པ། སྨོན་ལམ་གཏོར་རྒྱག་མར་ཚོན་གྱིས་བརྒྱན་པའི་15་མཆོད་པ། བྱམས་པ་གདན་འདྲེན་སོགས་ཀྱི་ཆོས་ཕྱོགས་མཛད་སྒོ་ཁག་གནང་སྲོལ་ཡོད། ཡང་གསུང་ཆོས་ར་བའི་མཚན་ཉིད་རྩོད་སར་རྣམ་པ་གཟི་བརྗིད་ཆེན་པོ་ཡོད་པ་དང་། འདིའི་ཐོག་རི་བོ་དགེ་ལྡན་པའི་ཆེས་མཐོའི་མཚན་རྟགས་དམ་བཅའ་སྟེ། དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གནང་གི་ཡོད། ལོ་གཅིག་དུས་གཅིག་གི་ལྷ་ལྡན་སྨོན་ལམ་ཆེན་མོ་འདི། རྒྱུན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཚུགས་པ་གནང་གི་ཡོད། རིག་གནས་གསར་བརྗེའི་གོང་ལ་གསུང་ཆོས་ར་བ་ནི་ལྷ་སར་ཡོད་པའི་དགོན་པ་དང་ཕོ་བྲང་པོ་ཏཱ་ལ་ཕུད། རྡོ་གཅལ་བཏིང་པའི་ས་གནས་གཅིག་པུ་དེ་ཡིན་ཞིང་། ཆེད་མངགས་སྨོན་ལམ་སྐབས་ཕེབས་མཁན་གྱི་གྲངས་ལས་འདས་པའི་དགེ་འདུན་པ་ཚོ་བཞུགས་ས་རེད། འོན་ཀྱང་རིག་གནས་གསར་བརྗེའི་སྐབས་ས་ཆ་འདིར་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་བཏང་སའི་ར་བ་ཞིག་ཏུ་གྱུར་ཡོད་པས། གསར་འཛུགས་ཐང་ཆེན་ཞེས་མིང་བསྒྱུར་བྱས་ཡོད། རྗེས་ལ་ས་ཆ་འདིར་མང་ཚོགས་ཀྱི་ཚོགས་ཆེན་འཚོགས་པ་ཕུད། ད་དུང་ཐོགས་མེད་གློག་བརྙན་སྟོན་ས་ཞིག་དང་། སྒྱུ་རྩལ་རུ་ཁག་གི་འཁྲབ་སྟོན་ཁག་བོད་སྐད་ཐོག་བསྒྱུར་པའི་འཁྲབ་ཚན་གངས་ཆུ་དམར་པོ་ཟེར་བ་དང་། དེང་དུས་ཀྱི་གསར་བརྗེའི་འཁྲབ་ཚན་དམར་པོའི་བུད་མེད་ཟེར་བ་སོགས་འཁྲབ་སྟོན་བྱེད་ས་ཆགས་ཡོད། རིག་གནས་གསར་བརྗེ་མཇུག་བསྒྲིལ་བའི་རྗེས། གསུང་ཆོས་ར་བར་སྲིད་དོན་གྱི་འདུ་འཛོམས་བྱ་ཡུལ་ལ་བེད་སྤྱོད་བྱས་མེད་པ་ཡིན་རུང་། གསུང་ཆོས་ར་བའི་ཆོས་ལུགས་ཀྱི་ནུས་པ་འདི་ཁྱོན་ཡོངས་ནས་བསྐྱར་གསོ་ཐུབ་པ་བྱུང་མེད། 1986་ལོའི་ཟླ་བ་གཉིས་པར། ལོ་ངོ་20འི་རིང་བཀག་འགོག་བྱས་པའི་ལྷ་ལྡན་སྨོན་ལམ་ཆེན་མོ་འདི་བཞིན་བསྐྱར་གསོ་ཐུབ་པ་བྱུང་ཡོད་ན་ཡང་། དེ་སྔའི་གཞི་ཁྱོན་དང་བསྡུར་ན། ཧ་ཅང་ཆུང་རུ་ཕྱིན་ཡོད། 1989་ལོའི་སྨོན་ལམ་ཆེན་མོའི་སྐབས། ཟིང་ཆ་ཟེར་བ་ལངས་ནས། བསྐྱར་དུ་མེད་པ་བཟོས་ཏེ་ད་ལྟ་བར་སྨོན་ལམ་ཆེན་མོ་འཚོགས་མྱོང་མེད། ཡང་གསུང་ཆོས་ར་བར། ཉིན་རེ་བཞིན་ཚོང་པ་ཉི་ཚེ་བ་ཁག་རིམ་པས་འདུ་འཛོམས་བྱས་ནས། ས་ཆ་སྟོང་པ་ཆུང་ཆུང་མ་གཏོགས་ལྷག་མེད། འདིར་འཛོམས་པའི་ཚོང་པ་ཆུང་ཆུང་ཚོ་ནི། ལྷོ་ཁའི་ཞིང་པ་ཡིན་པས། རང་ཉིད་ཀྱིས་འཐག་པའི་སྣམ་བུ་ ས་གནས་ཀྱི་མི་དང་ཡུལ་སྐོར་བར་བཙོང་གི་ཡོད་ལ། ད་དུང་ས་ཆ་དེར་རྒྱ་མི་དང་ཁ་ཆེའི་ཚོང་པ་ཉི་ཚེ་བ་ཚོས་བཟོ་རྩལ་ཐོན་རྫས་ཀྱི་ཚོང་ཟོག་བཙོང་གི་ཡོད། གསུང་ཆོས་ར་བའི་གཡོན་ཕྱོགས་ཉེ་འཁྲིས་འདིར་བར་སྐོར་མངགས་གཏོང་ཁང་ངམ་བར་སྐོར་ཉེན་རྟོག་ལས་ཁུངས་ཡོད་པ་དང་། སྤྱི་ལོ་2013་ལོའི་དབྱར་དུས་སུ་ལེགས་གྲུབ་ཟིན་པའི་ལྷ་སའི་གནའ་གྲོང་ཁུལ་གྱི་སྲུང་སྐྱོབ་ལས་གྲྭ་ཟེར་བ་དེ་བར་སྐོར་ནང་ཡོད་པའི་ཚོང་ཙག་ཙིག་བརྒྱབ་མཁན་ཚོང་པ་ཆུང་བ་2600་ཙམ་ཡོད་པ་རྣམས་གནས་སྤོས་བྱས་ཤིང་། དེའི་ནང་མང་ཆེ་བ་བོད་པའི་ཚོང་པ་ཡིན་པ་དང་། གནའ་བོའི་གྲོང་ཁུལ་གྱི་ཤར་བྱང་ཁུལ་གྱི་ཟུར་ཞིག་ཏུ་ཆེད་མངགས་ས་ཆ་ཞིག་བཟོས་ཡོད་པ་འདིས། དེ་སྔོན་གྲོང་ཁུལ་སྲིད་གཞུང་གནས་ཡུལ་དེར་བར་སྐོར་ཁྲོམ་ར་ཟེར་བ་ཞིག་བསྐྲུན་ནས་སྤོས་ཡོད། ཡང་གསུང་ཆོས་ར་བ་སྒོ་བརྒྱབ་སྟེ་ནང་དུ་བསྐྱོད་ཆོག་གི་མེད་པ་དང་། དེར་གཙུག་ལག་ཁང་དུ་བཅའ་སྡོད་བྱེད་མཁན་ལས་དོན་ཚོགས་ཆུང་གི་ངལ་གསོ་བརྒྱབ་ས་དང་མོ་ཊ་བཀག་ས་བྱེད་ཀྱི་ཡོད། ཡང་བར་སྐོར་མངགས་གཏོང་ཁང་ངམ་ཉེན་རྟོག་ས་ཚིགས་འདི་ཡང་རིམ་པ་མཐོ་རུ་བཏང་ནས་བར་སྐོར་གནའ་གྲོང་གི་སྤྱི་བདེ་ལས་ཁུངས་ཟེར་བར་གནས་སྤར་བྱས་ཏེ། བར་སྐོར་གཙོ་བོར་གྱུར་པའི་གནའ་བོའི་གྲོང་ཁུལ་ལ་བར་སྐོར་གནའ་གྲོང་ཟེར་མིང་བཏགས་ཏེ། ཡུལ་སྐོར་བའི་ཆེད་དུ་བཟོས་པའི་ཡུལ་སྐོར་དུ་བསྐྱོད་ཡུལ་ས་ཆ་ཞིག་བཟོས་ཡོད། འདི་ནི་རྙིང་པ་བཞི་ཟེར་བ་གཏོར་བའི་ལས་འགུལ་ནང་གི་གསར་བརྗེའི་བྱ་སྤྱོད་ཟེར་བ་ཐོག་མ་དེ་ཡིན་ཞིང་། 1966་ལོའི་ཟླ་བ་8་པའི་ཚེས་24་ཉིན། གཙུག་ལག་ཁང་གཏོར་མཁན་གྱི་དམར་སྲུང་དམག་ཁག་ཅིག་གིས་གསུང་ཆོས་ར་བར་མཉམ་དུ་འདྲ་པར་ལེན་པ་དེ་རེད། དེ་སྔོན་ཚོན་མདོག་ངུར་སྨྲིག་གི་གྲྭ་ཆས་བཞེས་པའི་དགེ་འདུན་པ་ཁྲི་ཕྲག་འདུ་འཛོམས་གནང་སའི་ར་བ་འདི། ད་ཆ་དེ་སྔའི་རྣམ་པའི་ཤུལ་ཙམ་ཡང་མ་ལྷག་པར་གྱུར་ཡོད། དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བླ་སྤྲུལ་རྣམ་པའི་བཞུགས་ཁྲི་ཡོད་པའི་སྡིངས་ཆའི་སྟེང་རིག་གནས་གསར་བརྗེའི་སྐབས་མའོ་ཙེ་ཏུང་གི་འདྲ་པར་དང་། དམག་རྟ་གཏོང་ཡིག་ཟེར་བའི་སྒོ་བྱང་ཆེན་པོ་དེ་ཚབ་བྱས་ཡོད་པ་དང་། མཐར་ཕྱིན་པའི་སྒོ་ནས་འཛམ་གླིང་རྙིང་པ་འདི་གཏོར་ཕམ་གཏོང་དགོས་ཟེར་བ་དང་། ང་ཚོས་འཛམ་གླིང་གསར་པའི་བདག་པོ་བྱེད་དགོས་ཟེར་བའི་སྦྱར་ཡིག་མཐོན་པོར་བསྒྲེངས་ནས་ཡོད་པ་དེ། གཙུག་ལག་ཁང་གི་གྱང་དམར་དང་གསེར་ཟངས་ཀྱི་རྒྱ་ཕིབས་ལས་མངོན་གསལ་དོད་པ་འདུག་འཁྲུག་ཆ་དོད་པོ་འདིར་ལྟད་མོ་ལྟ་བཞིན་པའི་ཕྲུ་གུ་ཁྱུ་གཅིག་དང་། མགོ་རས་གྱོན་པའི་བུད་མེད་བདུན་བརྒྱད་ཙམ་གྱིས་དེའི་ནང་འཚང་ཁ་ཤིག་ཤིག་ངང་བསྡད་ཡོད་པ་ཁོ་ཚོ་ནི་བར་སྐོར་ལམ་རྒྱུད་ཀྱི་གྲོང་མི་རེད། དེ་ཕུད་པའི་ཤིང་སྡོང་ལྟ་བུ་ལངས་ནས་ཡོད་པའི་དར་དམར་དང་། དུང་རིང་འབོལ་དམར་ཅན་གྱི་ཁྲོད་ཕར་ལྟ་ཚུར་ལྟ་བྱེད་མཁན་རེ་རེ་དང་། བྱིས་པའི་བློ་ཡིས་ཁེངས་པའི་ན་གཞོན་འདི་རྣམས་ཚང་མ་ཕལ་ཆེར་ལྷ་ས་སློབ་འབྲིང་གི་སློབ་ཕྲུག་ཡིན་ས་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།